རང་བཞིན་ཡངས་པ་ཆེན་པོའི་ཀློང་ཆེན་ལ། མཁའ་མཉམ་བྱང་ཆུབ་སེམས་ཀྱི་རྣམ་ཟེར་ནས། གནད་དུ་དྲིལ་ཏེ་སྣོད་བཅུད་དུ་བྱུང་བ་ནི། བྱེ་བའི་བྱེ་བ་ཀུན་བཟང་ཡངས་པའི་ཐུགས། རང་གི་ངོ་བོའི་སྤྱི་རྒྱ་རླབས་ཀྱིས་བཅད། ཀློང་ཆེན་གཅིག་ལ་རྟོགས་དང་མ་རྟོགས་དང་། གྲོལ་དང་མ་གྲོལ་གཉིས་མེད་མཉམ་པ་ཅན། དགོངས་པའི་ནང་ནས་འདབ་གཤོག་རྒྱས་པའི་བྱ། རྒྱ་དང་འབྲེལ་བའི་ནམ་མཁའི་ཀློང་ན་གནས། ཀླུ་རྣམས་ཟིལ་གནོན་གཡང་ས་ཤུགས་ཀྱིས་གཅོད། ཐེག་པའི་ཡང་རྩེ་རྡོ་རྗེ་སྙིང་པོ་ཡང་། ཇི་བཞིན་རྟོགས་པའི་རྣལ་འབྱོར་སྐྱེ་བ་ཅན། ཐེག་དམན་ནས་ཟིལ་གནོན་འཁོར་བའི་གཡང་ས་གཅོད། ཀུན་གྲོལ་མཉམ་པ་ཆེན་པོར་གནས་པ་སྟེ། རྒྱུ་འབྲས་རྩོལ་སྒྲུབ་ཅན་ལ་མི་རིགས་ཀྱང་། ཐེག་མཆོག་མི་གཡོ་མཉམ་པའི་དོན་ལ་བདེ། ཐམས་ཅད་བདེ་ཆེན་མཁའ་མཉམ་ཆོས་སྐུའི་ཀློང་། ཆོས་སྐུའི་ཀློང་དུ་མ་གྲོལ་འགའ་ཡང་མེད། ཆོས་ཉིད་རང་བཞིན་རྡོ་རྗེ་སྙིང་པོའི་སྐུ། བག་ཆགས་ལུས་ལ་སྙིང་པོའི་རྩལ། རྫོགས་ཏེ་སྐྱེ་ཤི་བར་དོ་སྲིད་པའི་ལུས་བོར་ནས། རིག་པ་གཅིག་པུ་ཀུན་དང་དབྱེར་མེད་ཅིང་། ལྷུན་གྲུབ་ས་ལ་རྒྱལ་བའི་སྲིད་ཟིན་ནས། རྒྱ་ཆད་མེད་པར་སྤྲུལ་པ་འབྱུང་བ་དང་། ཐོགས་པ་མེད་པར་ཀུན་ལ་འཇུག་པ་ནི། བྱར་མེད་ཀློང་ཆེན་རྣལ་འབྱོར་སྤྱོད་ཡུལ་ཏེ། དམན་པའི་ཐེག་པ་ཀུན་ལ་མི་རིགས་ཀྱང་། འདིར་རིགས་པར་སྟོན་པའི་འབྲས་བུ་ནི། རྒྱ་མེད་རྒྱལ་བའི་ཆོ་འཕྲུལ་འབྱུང་བ་ལ། རྒྱུ་འབྲས་ལས་མཚན་མར་འཛིན་པ་འཁྲུལ་པའི་བློ། ཨ་ཏིའི་རྒྱུ་རྐྱེན་མེད་པར་བསྟན་པ་སྟེ། འོག་མ་རྣམས་ལ་མི་རིགས་རིགས་པས་ནི། སངས་རྒྱས་སེམས་ཅན་ནི་དགོངས་སྤྱོད་དབྱེར་མེད་ལ། འཁོར་འདས་གཉིས་སུ་འཛིན་པ་འཁྲུལ་པའི་བློ། ཨ་ཏི་གཉིས་སུ་མེད་པར་བསྟན་པ་སྟེ། འོག་མ་རྣམས་ལ་མི་རིགས་རིགས་པས་ནི། རྟོགས་དང་མ་རྟོགས་མེད་པར་གྲོལ་བ་ལ། རྟོགས་ནས་གྲོལ་བར་འདོད་པ་མཉམ་པའི་སྒྲ། ཨ་ཏི་མཉམ་ཉིད་གཅིག་ཏུ་བསྟན་པ་སྟེ། འོག་མ་རྣམས་ལ་མི་རིགས་རིགས་པས་ནི། མཚོན་བྱེད་ཐབས་ཀྱི་ཁྱད་པར་མ་བསྟན་པར། བརྗོད་མེད་རྟོགས་པར་མི་འདོད་བླུན་པོའི་བློ། ཨ་ཏི་དོན་དམ་དབྱེར་མེད་བསྟན་པ་སྟེ། འོག་མ་རྣམས་ལ་མི་རིགས་རིགས་པས་ནི། རྫོགས་ཆེན་ཡེ་དེ་ལ་གཏིང་མཐའ་མེད་པ་ལ། ཐུག་པ་མེད་ཅེས་ཟེར་བ་བླུན་པོའི་བློ། ཨ་ཏི་མུ་མེད་གཅིག་ཆོད་བསྟན་པ་སྟེ། འོག་མའི་བློ་ཡུལ་མི་རིགས་རིགས་པས་ནི། ཐིག་ལེ་གཅིག་ལ་རྒྱུ་མཚན་གོ་ལྡོག་པས། འབྲས་བུ་རེ་དོགས་ཆོད་དེ་མཁའ་དང་མཉམ། གཡང་ས་ཆེའོ་མཁའ་མཉམ་རྒྱལ་བའི་མདོ། སྤང་རྟོག་མེད་དེ་ཐིག་ལེ་གཅིག་གི་ཀློང་། ཡེ་ནས་འཁྲུལ་ལོ་རྟོགས་དང་མ་རྟོགས་མེད། རྣལ་འབྱོར་མཁའ་མཉམ་ནི། བྱ་བྲལ་ལམ་དུ་བདེ། ཡེ་སངས་རྒྱས་པའི་རིག་པ་ཡུལ་མེད་དེ། འཁོར་བར་མི་འཁྱམས་མ་འཁྲུལ་ཞིང་ཀུན་ལས་འདས། སུ་ཡང་མ་གྲོལ་གྲོལ་བའི་གནས་མེད་དེ། ཐམས་ཅད་སྤྱོད་ཡུལ་ཀློང་གསལ་གཅིག་གི་ངང་། སྔ་ཕྱི་རིས་མེད་མཁའ་མཉམ་ཡངས་པ་ཉིད། ཡས་བབས་པ་ལྷུན་གྲུབ་འཁོར་བ་འདུས་ནས་འདའ། འགྲོ་བར་མི་འགྱུར་མྱ་ངན་འདས་མི་ལེན། མི་འགྱུར་ཀློང་ཆེན་འཁོར་འདས་ཡོད་མ་མྱོང་། འདི་ལ་ནི་སྤང་རྟོག་རེ་དོགས་མི་དམིགས་ཤིང་། གདོད་ནས་བྱང་ཆུབ་ཀྱི་ཀློང་ཡངས་པ་ཆེ། ཐམས་ཅད་མིང་ཙམ་དོན་ལ་ནི་རྫུན་ཆེན་ཏེ། གྲོལ་དང་གྲོལ་མེད་ནི་འཁོར་འདས་ལ་ལྟོས་པས་ནི། སུ་ཡང་མ་རྩོལ་བཅོས་བསྒྱུར་མ་བྱེད་ཅིག། ཡངས་དོག་མཐོ་དམན་མེད་པའི་རིག་པ་ལ། རྒྱ་ཆད་ཕྱོགས་ལྷུང་མེད་ཀྱི་ནི་དམིགས་གཏད་ཤོར། བྱ་བྱེད་འགྲོ་འོང་མེད་པའི་རིག་པ་ལ། དུས་དང་གཉེན་པོ་མེད་ཀྱི་ནི་འཛིན་རྩོལ་ཞོག་ནི། ཆེད་དུ་དམིགས་པ་ཡོད་ན་འཆིང་བའི་རྒྱུ། གང་ལ་དེ་འཛིན་མ་ཆགས་ཆམ་ལ་ཐོངས། ཆོས་སྐུ་ཡེ་ནས་གྲོལ་རུང་མ་གྲོལ་རུང་། གནས་ལུགས་རང་བཞིན་དག་རུང་མ་དག་རུང་། ནི་སེམས་ཉིད་སྤྲོས་དང་བྲལ་རུང་མ་གྲོལ་རུང་། གཉུག་མའི་གཤིས་ལ་གྲུབ་རུང་མ་གྲུབ་རུང་། འཁོར་འདས་རང་བཞིན་རྙེད་རུང་མི་རྙེད་རུང་། བསམ་བརྗོད་ཀུན་ལས་འདས་རུང་མ་འདས་རུང་། དགག་སྒྲུབ་འཁྲུལ་པ་ཞིག་རུང་མ་ཞིག་རུང་། རྟོགས་པའི་ལྟ་བ་རྟོགས་རུང་མ་རྟོགས་རུང་། ཆོས་ཉིད་དོན་ལ་དགོངས་རུང་མ་དགོངས་རུང་། བླང་དོར་མེད་པས་བྱས་རུང་མ་བྱས་རུང་། གནས་ལུགས་འབྲས་བུ་གྲོལ་རུང་མ་གྲོལ་རུང་། ནི་ས་དང་ལམ་རྣམས་བགྲོད་རུང་མ་བགྲོད་རུང་། སྒྲིབ་པ་ཀུན་དང་བྲལ་རུང་མ་བྲལ་རུང་། བསྐྱེད་རྫོགས་ཆོས་ཉིད་རྫོགས་རུང་མ་རྫོགས་རུང་། ཐར་པའི་འབྲས་བུ་ཐོབ་རུང་མ་ཐོབ་རུང་། འགྲོ་དྲུག་འཁོར་བར་འཁྱམས་རུང་མ་འཁྱམས་རུང་། རང་བཞིན་ལྷུན་གྱིས་གྲུབ་རུང་མ་གྲུབ་རུང་། རྟག་ཆད་གཉིས་འཛིན་བཅིངས་རུང་མི་བཅིངས་རུང་། ནི་ཆོས་ཉིད་དགོངས་པར་སླེབས་རུང་མ་སླེབས་རུང་། གོང་མའི་རྗེས་སུ་སྙོག་རུང་མ་སྙོག་རུང་། གནམ་ས་འདྲེ་དུ་སྣང་བ་ཅི་ཤར་ཡང་། ཆལ་བ་ལྷུག་པ་གཞི་མེད་ཟང་ཀ་མ། རྟེན་མེད་ཟང་ཟིང་བེམ་པོའི་ཆལ་མ་ཆོ་ལོ། རེ་དོགས་གཉིས་མེད་སྨྱོན་པའི་ངང་ཚུལ་ཅན། ལྟ་སྒོམ་རིས་མེད་ཆེད་འཛིན་འདོད་བློ་ཞིག། ནི་ཞེ་འདོད་འཁྲི་མེད་འདི་ཞེས་རྩོལ་སྒྲུབ་མེད། གང་བྱུང་བྱུང་ལ་གང་སྣང་སྣང་དུ་འཇོག། གང་ཤར་ཤར་ལ་གང་ཡང་ཡིན་དུ་འཇོག། གང་ཡང་ཡིན་ལ་གང་ཡང་མིན་དུ་འཇོག། ཀུན་སྤྱོད་ངེས་མེད་རིག་པ་ཐོད་རྒལ་ངང་། ཆོས་དང་ཆོས་མིན་ནི་རྩི་ཤིང་འགའ་མེད་པས། རྟེན་མེད་ཟང་ཀ་གྲུབ་མཐའི་སེམས་ལས་འདས། ཟ་འཆག་ཉལ་འདུག་ཉིན་ཞག་འཆམ་དལ་བས། ནི་རང་བཞིན་ཆོས་ཉིད་མཉམ་པས་ནི་ངང་ཉིད་དེ། ཆོས་པའི་བླ་མས་གདུང་བའི་འདྲེ་ཡང་མེད། སྒོམ་པའི་ཆོས་མེད་འདའ་མེད་རང་གི་ངང་ང་མ་བཅོས། ནི་རྒྱལ་པོ་གཉིས་མེད་ཆམ་གཅིག་པས། ཆལ་བ་ལྷུག་པ་ལྷུན་གྲུབ་གཅིག་པུ་ཉིད། མ་བྱས་ཡིད་འཛིན་ནི་རྩོལ་སྒྲུབ་བྲལ་བས་འདས། ལྟ་བའི་ཞེན་མེད་སྒོམ་པའི་ངང་མེད་ལ། ནི་སྤྱད་པའི་ཆོས་མེད་སྒྲུབ་འདོད་ནི་འབྲས་བུ་མེད། ཐམས་ཅད་རིས་མེད་མཉམ་པར་འཆམ་དལ་བས། བྱ་རྩོལ་མ་དགོས་ཡངས་དོག་མེད་པར་བདེ། སྨོན་པ་མེད་པའི་སྒྲུབ་བློས་ཆོས་ཟད་དེ། ནི་སྤང་བྱ་མེད་པའི་གཉེན་པོས་ནི་འཇིགས་ཆེན་ཏེ། གང་ཡིན་ཀུན་ཡིན་ཡིན་མིན་འགའ་མེད་པས། ནི་གང་སྣང་གང་ཤར་འདེམས་ཀ་མེད་པར་གྲོལ། མ་གྲོལ་ཡེ་གྲོལ་རང་གྲོལ་ཆོས་མེད་པས། ཆམ་གཅིག་རྟེན་མེད་ལ་དེ་ནི་ཆོས་ལས་འདས། ཀློང་ཡངས་ཀློང་ཡངས་ཀློང་ཆེན་ཡངས་པའི་ངང་། ཀློང་ཆེན་རབ་འབྱམས་ཀློང་གསལ་ཀློང་འབྱམས་པས། ནི་ཀློང་ཆེན་གཉིས་མེད་བདེ་ཀློང་འཁྱིལ་བ་ནི། སྣ་ཚོགས་རང་གྲོལ་ཆོས་ཉིད་ནི་ཟད་སར་ཅན། མི་འགྱུར་ལྷུན་གྲུབ་པ་འདུས་མ་ལེགས་པའི་རྫས། བདག་གཞན་རྗེས་སུ་འཇུག་པའི་ནི་འགྲོ་རྣམས་ཀྱང་། དེ་བཞིན་ཡེ་ཤེས་མ་ཀློང་ཆེན་གཅིག་ཏུ་འདྲིལ། ཀུན་བཟང་ས་ལ་ཐེ་ཚོམ་ཟིན་པ་ཡིན། ཆོས་དབྱིངས་རིན་པོ་ཆེ་མཛོད་ལས། ཆོས་ཐམས་ཅད་བྱང་ཆུབ་སེམས་ཀྱི་ཀློང་དུ་ལ་བཟླ་བར་བསྟན་པའི་ལེའུ་སྟེ་དགུ་པའོ།